ཡ་གསེར་འཁོར་ལོ་གི་དྲ་གྲོགས་ཚང་མ་ལ་རེས་གཟའ་ཕུར་བུ་གི་ཞོགས་པ་བདེ་ལེགས་ཞུ་ཡིན། ད་ལྟ་རྣམ་པ་ཚོ་ངས་བརྙན་ཐུང་གཉིས་ཕུལ་བཞག་ཡོད། འདི་ད་མདང་དགོང་ང་རང་ཚོ་གི་གྲོས་ཚོགས་ཨ་ནི་སྐབས་17གི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་གི་ཉི་མ་དང་པོ་གི་གཏམ་བཤད་ནང་ལོགས་ལ། འདེམས་ཐོན་སྲིད་སྐྱོང་མཆོག་གི་གཏམ་བཤད་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་འབྲེལ་བའི་ཨ་ནི་བཀའ་མོལ་མང་པོ་གསུངས་ཡོད་རེད། འོ་འདི་གི་ཚན་པ་ཅིག་ངས་འདུག་ཕུལ་བཞག་ཡོད། ད་སོ་སོ་འདྲ་བོ་བྱས་ན་ད་འདེམས་ཐོན་སྲིད་སྐྱོང་ཐོག་མ་ཨ་ནི་སྲིད་སྐྱོང་གི་ཞབས་བཅགས་ལ་ཕེབས་པ་ནས་བྱས་བཟུང་སྟེ་དངོས་གནས་སོ་སོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་སེམས་འཚབ་ཧ་ལས་པའི་གནས་དགོས་གནས་སྟངས་ཅིག་ཆགས་བསྡད་ཤག་བསམ་གྱི་འདུག་རོ། དེ་ཡིན་དུས་གང་ལ་ཐོག་མར་ཕེབས་སྐབས་དེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་དེ་ཡིན་པ་ཡིན་ནའི་ད་རྒྱ་ནག་ལ་རྩིས་སྤྲད་ད་རྩིས་སྤྲད་ལབ་ཡ་འདྲ་བོ་ཅིག་གནས་སྟངས་དེ་ནི་ཆགས་ཡོད་རེད་བ། གསར་ཁང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་གིས་ཇུས་གཏོགས་བྱེད་དགོས་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་དགོས་རེད་ཟེར་ནས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། ཨ་ནི་ད་རིང་གི་གྲོས་ཚོགས་ཀྱི་ཉིན་དང་པོ་ལ་ཨ་ནི་དེ་གའི་རྣམ་རྟོག་ལངས་མཁན་གྱི་བཟོ་འདྲ་བོ་ཅིག་ཨ་ནི་རྒྱ་ནག་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གི་ཚོད་དཔག་དེ་ཨ་ནི་དགུང་ལོ་95ནས་ཨ་ནི་བར་དུ་བཞུགས་ཡས་ཀྱི་འདུག་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ནས་བཀའ་མོལ་དེ་འདྲ་ཅིག་ད་དེ་གའི་རྣམ་རྟོག་ལངས་མཁན་གྱི་བཀའ་མོལ་ཞིག་ད་ལྟ་བར་དུ་ང་རང་ཚོ་བོད་མི་སུ་གཅིག་ལ་གོ་མ་མྱོང་གི་གནས་སྟངས་ཅིག་འོ་འདུག་ཞེས་ཨ་ནི་ཁོ་རང་གིས་གསུངས་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་གསུངས་པ་མཉམ་དུ་རེད་བ། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཁོ་རང་གིས་དེབ་སྔོན་པོ་ལ་ནི་ད་ལུང་པ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཛ་དྲག་གི་གནས་སྟངས་བྱུང་བ་ཡིན་ན་ཨ་ནི་འདི་ཚོའི་གི་ལམ་སྟོན་གྱི་ཨ་ནི་ཁ་གསལ་གྱི་ད་དེབ་ཅིག་འདུག་བཟོས་རེད། ལས་སྟངས་ལས་དོན་བྱེད་ཕྱོགས་ཅིག་ཁོ་རང་ཡིན་པ་ཡིན་ནའི་འདི་གྲ་སྒྲིག་བྱེད་ཀྱི་ཡོད་གསུང་སྟངས་ལ་བལྟས་པ་ཡིན་ན་ཁོ་རང་གི་རྒྱ་མི་གི་དངོས་གནས་འདོད་པ་དང་རྒྱ་མི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ག་རེ་ཅིག་དགོངས་པ་རྒྱ་མི་གི་བསམ་བློ་ག་རེ་ཡོད་པ་འདི་གཞི་ལ་བཞག་པའི་ཐོག་ནས་ཁོ་རང་གི་ལས་དོན་ཅིག་བྱེད་བསྡད་ཀྱི་ཡོད་པའི་རྣམ་པ་ཅིག་ང་རང་ཚོ་ཚང་མས་ཀྱིས་ད་ད་རིང་གི་ཨ་ནི་གྲོས་ཚོགས་ཀྱི་ཚོགས་འདུ་དང་པོ་དེ་ལ་དངོས་གནས་ཁོང་འདེམས་ཐོན་སྲིད་སྐྱོང་གིས་བཤད་བཞག་པའི་སྐད་ཆ་འདི་ནི་མ་ནས་ཚང་མ་གི་བློ་འཚབ་སྐྱེ་དགོས་ཅིག་རེད་བསམ་གྱི་འདུག་རྒྱལ་ཁབ་ཡོད་རྒྱུ་ཅིག་གི་ཆ་ནས་རོ། ཨ་ནི་ཅིག་ད་ལྟ་ལུང་པ་ཡོད་པའི་རྒྱལ་ཁབ་ཚོ་གིས་ཨ་ནི་ཁོ་རང་ཚོ་གི་ཛ་དྲག་གི་གནས་སྟངས་ལ་འདི་འདྲ་ཅིག་གྲ་སྒྲིག་བྱེད་ཀྱི་དེབ་སྔོན་པོ་ཅིག་ཡོད་ཡིན་ན། ང་ཚོ་བོད་པ་གི་དེབ་འདི་བཟོ་དགོས་འདི་བསམ་བློ་ག་རེ་ཞིག་བཞག་ནས་སླེབས་རེད་བསམ་གྱི་འདུག་ཞུ་བ་ཡིན་ན། ཨ་ནི་ཁོ་རང་གི་དུས་ཡུན་འདི་ལ་2026གི་འོས་བསྡུ་འདི་ཁོ་རང་ཐོབ་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་95གི་གནས་སྟངས་འདི་ལ་གཞིགས་ཏེ་ཁོ་དེབ་ལྗང་ཁུ་དེབ་སྔོན་པོ་འདི་བཟོ་གི་ཡོད་པ་འདི་ད་ཚང་མས་ཀྱི་གསལ་བོ་རེད་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཐུགས་དགོངས་དཀྲུག་ཡས་དེ་ཆེད་དུ་ད་ད་རེས་ཡིན་པ་ཡིན་ནའི་ཁྲིམས་འཆར་ག་རེ་འཁྱེར་སླེབས་ཡས་ཀྱི་དམིགས་ཡུལ་འཁྱེར་ཤག་ད་ང་རང་ཚོ་ཚང་མས་གསལ་བོ་རེད་བ། རེད་བ། ཇོ་ནང་གི་གནད་དོན་འདི་ཡིན་པ་ཡིན་ནའི་ཁྲིམས་འཆར་འཁྱེར་སླེབས་འདུག་བ། གནད་དོན་འདི་ཚོ་རྙིང་པ་རེད་བ། འདི་ཡིན་དུས་ག་ལ་གཞི་རིམ་མི་མང་གི་ཡིན་པ་ཡིན་ནའི་རྒྱ་མི་གི་གོ་དོན་སྒྲུབ་པའི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་རྒྱ་མི་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཚད་འཛིན་དགུང་ལོ་95བར་དུ་བྱེད་ཡས་འདི་ལ་མཐུན་འགྱུར་བྱེད་བྱས་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡས་ཆེད་དུ་རེད་བ། ད་ལྟའི་གི་སྙུང་གཞི་གི་གནས་སྟངས་འདིའི་ཐོག་ལ་ཁོང་ཚོ་ངོ་རྒོལ་རྒྱབ་པས་འདི་རྒྱ་མི་གི་དགོངས་པ་སྒྲུབ་ཀྱི་ཡོད་པ་དང་ད་ལྟའི་བཀའ་ཤག་གི་གཙོས་པའི་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི་འཆར་གཞི་ད་ག་རང་ལ་དངོས་གནས་དམིགས་བྱས་ཨ་ནི་ལས་དོན་གནང་གི་ཡོད་པ་ཅིག་ང་རང་ཚོ་ཚང་མས་ཀྱིས་མཐོང་ཐུབ་ཡས་རེད་བསམ་གྱི་འདུག་ད་དེབ་སྔོན་པོ་ལབ་ཡས་འདི་བཀའ་ཤག་གིས་དེབ་སྔོན་པོ་སྒང་ལ་འཆར་གཞི་བསྒྲིགས་བྱས་བང་སྒྲིག་ཡས་འདི་སྐུ་དབང་སུས་སྤྲད་ཀྱི་ཡོད་རེད། རོ། གྲོས་ཚོགས་སྒོ་རྒྱབ་ཡས་ཀྱི་སྐུ་དབང་འདི་ད་ལྟ་བར་དུ་སུ་གཅིག་ལ་ཡོད་མ་རེད། བཅའ་ཁྲིམས་ནང་ལ་ཁ་གསལ་ཡོད་མ་རེད། དེ་སྔ་ཡང་བཤད་བསྡད་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་ཐེངས་20ནང་25ནང་ལོགས་ལ་ཨ་ནི་གོང་ས་མཆོག་གི་སྐུ་དབང་ཡོད་འདུག་པའི་གི་གྲོས་ཚོགས་སྒོ་རྒྱབ་ཡས་ཀྱི་སྐུ་དབང་འདི་ད་ལྟ་བར་དུ་སུ་གཅིག་ལ་གནང་ཡོད་མ་རེད། འདི་འདྲས་གནང་མེད་པ་ཡིན་དུས་ཨ་ནི་ད་ལྟའི་སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ཁོ་རང་གིས་ཅིག་ཛ་དྲག་གི་གནས་སྟངས་ལ་གཞིགས་པའི་གི་ཨ་ནི་དེབ་སྔོན་པོ་ཅིག་བཏོན་ཡོང་གི་ལབ་ཡས་དེ་སྐུ་དབང་འདི་སུ་གིས་སྤྲད་པ་རེད་རོ། དེ་སྔ་ཡིན་པ་ཡིན་ནའི་ཁྲིམས་ཞིབ་ཁང་གིས་ད་ག་རང་བྱས་པ་རེད་བ། རྒྱལ་སྤྱིའི་ཁྲིམས་ལ་དཔེ་བལྟས་བྱས་སུའུ་མོ་ཊོ་ལ་བཟོས་བྱས་ང་རང་ཚོ་སྤྱི་ཚོགས་ད་དཀྲུག་པོ་དཀྲུག་བཟོས་སོང་བ། རེད་བ། འདི་ཡིན་དུས་ཙམ་པ་ད་སྤེན་པ་ཚེ་རིང་གི་ཡིན་པ་ཡིན་ནའི། ཁོ་རང་རྒྱལ་སྤྱི་གི་རྒྱལ་ཁབ་ཡོད་པའི་གི་ལུང་པ་ལ་དཔེ་བཞག་བྱས་ཡང་ཁོ་རང་གི་ཁྲིམས་ཅིག་བཟོས་འོང་བྱས་རེད་བ། ལག་བསྟར་བྱས་ཀྱི་བཟོས་བྱས་འདི་དམིགས་བསལ་འདི་ཛ་དྲག་གི་གནས་སྟངས་ལ་དམིགས་ནས་བཟོ་གི་ཡོད་ཤེས་ཀྱི་ཡོད་དེ། ཛ་དྲག་གི་ང་རང་ཚོ་བོད་པ་ལ་ཛ་དྲག་ཤོས་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་འདི་རེད། རོ། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པའི་ཉིན་མོ་འདི་ནི་འདི་ལས་ཛ་དྲག་པ་ཅིག་གནས་སྟངས་ཆགས་ཡོད་མ་རེད། འདི་འདྲས་ཀྱི་གནས་སྟངས་འདི་ད་ཁོ་རང་གི་དུས་ཡུན་ནང་ལོགས་ལ་རོ། མ་འོངས་པ་2026ལ་སྲིད་སྐྱོང་ཁོ་རང་ཐོབ་པ་ཡིན་པ་ཡིན་ན། ད་འདི་དུས་ཡུན་ནང་ལོགས་ལ་ཆགས་ཡ་གཏན་འཁེལ་བ་ཞིག་ཆགས་ཀྱི་ཡོད་རེད། འདི་ལ་གཞིགས་པའི་ཁོ་རང་གི་དམིགས་བྱས་རེད་བ། དེབ་སྔོན་པོ་འདི་བཟོ་གི་ཡོད་པ་འདི་ང་རང་ཚོ་མང་ཚོགས་ཚང་མས་ཀྱི་མཁྱེན་དགོས་ཡ་ཞིག་དང་། དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་གིས་འདི་ལ་འཕར་མ་འགན་འཁྱེར་བྱས་རེད་བ། དེབ་སྔོན་པོ་འདིའི་ནང་ལ་གནད་དོན་ག་རེ་ག་རེ་འཁོད་ཀྱི་ཡོད་མེད་འདི་ག་ལ་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཡ་འདི་གནད་འགག་ཆགས་ཀྱི་འདུག་ཨ་ནི་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི། དེ་སྔ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་ཆོས་བརྒྱུད་ཁག་གི་བླ་ཆེན་དང་འབྲེལ་བའི་ཐག་གཅོད་ག་རེ་བྱུང་ཡོད་པ་འདི་སྒང་ལ་གསལ་བོ། གོང་ས་མཆོག་དགུང་ལོ་90གང་ཕེབས་ཡོད་སྐབས་ལ་ལམ་སྟོན་ཅིག་ཕེབས་ཡོང་གི་རེད་གསུང་ཡས་འདི་ལ། ད་ད་ལྟ་གསར་འགོད་གསར་འགྱུར་བརྒྱུད་ལམ་ཁག་ལ་ཁོ་རང་ལ་སྐད་ཆ་དྲིས་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཐང་པོ་ཡོད་པ་ཡིན་ན་གནད་དོན་འདིའི་ཐད་འདི་ལ་འགྱུར་བ་ཕྱིན་སྲིད་པ་རེད་ལབ་ནས་ཁོ་རང་གིས་རེད་བ། གོང་ས་མཆོག་གི་ཡང་སྲིད་ཀྱི་འབྲེལ་བའི་ཐོག་ནས་དགུང་ལོ་90སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་ཡས་ཀྱི་གྲོས་ཆོད་འདི་ད་ནུས་མེད་དུ་བཏང་བྱས་རེད་བ། ཁོ་རང་གི་ཚོད་དཔག་གི་ཐོག་ནས་འདི་འདྲའི་སྐད་ཆ་བཤད་འགྲོ་གི་འདུག་བ། འདི་ཚོ་འདི་གི་ཉེན་ཁ་ག་རེ་མཐོང་གི་ཡོད་ཟེར་ན། གལ་སྲིད་དགུང་ལོ་90ལ་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་གོང་ས་མཆོག་བཀའ་མོལ་ཚིག་ཅིག་མ་གནང་ཡོད་ན། རྒྱ་ནག་གི་གནས་སྟངས་དེ་བྱུང་བ་ཡིན་ན། ཁོ་རང་གི་དེབ་སྔོན་པོ་གི་གཞི་བཞག་གི་ཐོག་ནས། སྒྲིག་གཞི་གཞི་བཞག་གི་ཐོག་ནས་ལག་བསྟར་བྱས་ནས་འགྲོ་ཡས་ཀྱི་དམིགས་ཡུལ་འཁྱེར་བསྡད་པ་ཅིག་རང་བཞིན་གྱིས་མཐོང་བསྡད་ཀྱི་འདུག་རེད་བ། སོ་སོ་རང་བཞིན་ཚོར་སྣང་འདི་འདྲ་ཡོང་གི་འདུག་ཉེན་ཁ་ཆེན་པོ་འདི་འདྲ་མཐོང་གི་འདུག་འདི་ཡིན་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གི་གསར་འགྱུར་བརྒྱུད་ལམ་ཁག་ལ་ར་སྐད་ཆ་ག་རེ་བཤད་དགོས་ཡོད་ནའི། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བའི་ཐོག་ནས། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ཡོད་པའི་ཐོག་ནས་བཀའ་མོལ་འདི་གསུང་དགོས་ཀྱི་རེད་མ་གཏོགས། འདེམས་ཐོན་སྲིད་སྐྱོང་ཡིན། མིང་འདི་འཁྱེར་བྱས་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཚོད་དཔག་གི་བཀའ་མོལ་འདི་དུས་ནམ་ཡང་མ་གནང་རོགས་གནང་། རེད་བ། འདི་འདྲས་གནང་གི་ཡོད་ཡིན་ན་རྩ་བ་ཉིད་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་གྲོས་ཚོགས་ནང་གི་སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་སྲིད་སྐྱོང་ལ་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཚོད་དཔག་བྱས་ནས་བཀའ་མོལ་གསུང་མཁན་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་གནད་དོན་འདི་གང་ཟག་གཅིག་གིས་ཚོད་དཔག་བྱས་ནས་བཤད་ཡས་ཀྱི་གནད་དོན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གིས་གྲོས་ཆོད་ག་རེ་བཞག་པའི་འདི་གཞི་ལ་བཞག་པའི་ཐོག་ནས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་གསར་འགྱུར་བརྒྱུད་ལམ་ཁག་ནས་དྲི་བ་འདི་འདྲ་བཏང་གི་ཡོད་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཏེ་གནད་དོན་འདིའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་ཟེར་བ། འདི་ཇི་མ་ཇི་བཞིན་དགོངས་ཚུལ་བཀའ་སློབ་ཕེབས་ན་ཡག་པོ་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་ཐུབ་ཀྱི་ཡོད་ན་བཀའ་སློབ་ཕེབས་ཡས་དང་། བཀའ་སློབ་ཕེབས་ཐུབ་ཀྱི་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཡོད་པའི་ཐོག་ནས་ཨ་ནི་གསུང་དགོས་ཀྱི་རེད་མ་གཏོགས། མི་གང་ཟག་ཅིག་གིས་ཚོད་དཔག་སྒང་ལ་འདུག་གསུང་བསྡད་འདི་གི་རྩ་བ་ཉིད་ནས་ཡག་པོ་མི་འདུག་འདི་གི་འཆར་གཞི་ཡིན་ན་ཡིན། དངོས་གནས་དཔེ་ཉེན་ཁ་ལྗིད་པོ་རེད་ཤག་རོ། དམིགས་བསལ་གྱི་ཨ་ནི་ནང་སྲིད་ལས་ཁུངས་ཀྱི་བརྒྱུད་བྱས་ནས་གཞིས་ཆགས་ཁག་ལ་མཚན་རྟགས་བསྡུ་རུབ་འགྲོ་ཡི་དེ་དང་གནས་སྟངས་འདི་ཚོ་ལས་ཀ་འདི་ཚོ་མ་འོངས་པ་གི་གནད་དོན་ག་འདྲ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་རོ། འདི་ཚོ་འདྲ་དེ་ཉེན་ཁ་ལྗིད་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གི་འཕར་མ་འགན་འཁུར་དགོས་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཤག་འདི་ལ་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་དངོས་གནས་ད་འགན་འཁྱེར་ཡའི་དུས་སླེབས་ཤག་དངོས་གནས་སྤེན་པ་ཚེ་རིང་སླེབས་ནས་བྱས་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་སྒང་ལ་གནས་སྟངས་ག་འདྲ་ཆགས་སོང་རོ། ཐོག་མར་སླེབས་པའི་སྒང་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་རྒྱ་ནག་ལ་རྩིས་སྤྲོད་གནང་ཡ་རེད་རོ། ཁྲིམས་དང་མ་མཐུན་པའི་ལས་ཀ་རྐྱང་རྐྱང་བྱེད་སླེབས་དང་སླེབས་བསྡད་ཡོད་རོ། ད་ལྟ་བར་དུ་དམ་བཅའ་ཕུལ་ས་ཡིན་ནའི་སྒྲིག་འཛུགས་གཏོར་ནས་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་མི་མང་གི་ཆིག་སྒྲིལ་གྱི་བསམ་བློ་དེ་ཕར་དོར་བྱས་རོ། དངོས་གནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་བའི་སྤྱི་ཚོགས་ལ་རྙོག་དྲ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་རེད་མ་རེད་ད། ཤེས་སོང་། རྨི་ལམ་དུ་དེ་ད་ལྟ་འདི་གི་ད་ལྟ་མི་བསྐྱོད་རྡོ་རྗེ་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཡོད་ན་དེ་ད་ཆིག་སྒྲིལ་དེ་རེད། ཁ་ནས་བཀའ་སྒྲུབ་དགོས་ཤེས་དོན་ལ་ར་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བའི་ལས་ཀ་གཙོ་བོ་བྱེད་དེ་ངེས་དེ། ཨ་ནི་འདེམས་ཐོན་སྲིད་སྐྱོང་ཁོ་རང་ཆགས་བསྡད་ཀྱི་འདུག་ཁོ་རང་གིས་ཡིན་པ་ན་གྲོས་ཚོགས་ཁྲིམས་འཆར་འཁྱེར་སླེབས་དུས་གཅིག་གཟིགས་དང་། རེད་བ། ཇོ་ནང་གི་སྤྱི་འཐུས་ཀྱི་ས་མིག་དགོས་ཡོད་ལབ་དེ་དེ་སྔ་ནས་རྙོག་དྲ་ཆགས་ཚེ་འཇམ་ཚར་ཡོད་རེད། ད་ཡང་བསྐྱར་ཡར་ལངས་ཡོང་གི་ཡོད་རེད་བ། འདི་ཚོ་ཞིག་རྩ་བ་ཉིད་ནས་ཡག་པོ་མི་འདུག་འདི་ང་རང་ཚོ་ཚང་མས་ཀྱི་ད་2026གི་འོས་བསྡུ་འདི་ལ་ཚང་མས་ཀྱི་གང་ཟག་ལ་བསམ་བློ་མ་བཏང་བ་བྱས། སྤེན་པ་ཚེ་རིང་ཁ་གཏད་སུ་ཡོད་ན་འདི་ལ་འོས་ཤོག་བླུག་དགོས་ཡོད་འདི་གནད་འགག་ཆེན་པོ་རེད་ཤག་སྤེན་པ་ཚེ་རིང་གིས་ལོ་ལྔ་ནང་ལ་ག་རེ་བྱས་ཡོད་པ་འདི་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཉེན་ཁ་ཆགས་བསྡད་ཀྱི་འདུག་ད་དགུང་ལོ་95གི་གནས་བབ་འདི་ད་ཁོ་མ་གཏོགས་ཤེས་མཁན་སུ་ཡོད་རེད། ད་དེ་འདྲ་བཤད་ཐུབ་མཁན། རྒྱ་མི་གི་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་རེད། 95། ཡིག་ཆ་གས་སྟོན་ཡས་མེད། རེད་བ། ཡིན་པ་ཡིན་ནའི་འདི་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་འདི་འདྲའི་ཚོད་དཔག་བྱེད་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ལ་ལམ་སྟོན་ཁ་གསལ་བོ་གོ་ལ་དེ་ད་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། རྒྱ་མི་གི་ཚོད་དཔག་འདི་འདྲ་བྱེད་ཀྱི་འདུག་ཨ་ནི་གོང་ས་མཆོག་གི་འཆར་སྣང་ག་འདྲ་ཡོད། ཡང་སྲིད་སྐོར་དེ་གནས་ཚུལ་དེ་གཅིག་ཁ་གསལ་བོ་བཟོས་འདུག་ན་ཡག་པོ་འདུག་བཤད་དགོས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་གང་དགོས་གང་ཡང་མེད་པ་ཐོག་ནས་སོ་སོ་གི་ཚོད་དཔག་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་པོ་ཡོད་པ་ཡིན་ན། གནས་སྟངས་ཡག་པོ་ཡོད་པ་ཡིན་ན། ཨ་ནི་དེ་དགུང་ལོ་90ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་དེ་སྐོར་ལ་བཤད་ཡས་དེ་ཡིན་པ་ནས་ཨ་ནི་དེ་ཕར་འགྱངས་སྲིད་ཀྱི་རེད་ལབ་ཡས་དེ་ཚོ་སྐོར་ཚོད་དཔག་ཟིན་ཤེས་ཀྱི་ཡོད་རེད་བ། རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡིན། ད་དངོས་གནས་སེམས་འཚབ་འདུག་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། དམིགས་བསལ་གྱི་ད་ལྟ་འདེམས་ཐོན་སྲིད་སྐྱོང་ཁོ་རང་གིས་གསལ་པོ་དཔེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་དེ་སྔ་ནས་ཨ་ནི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དགུང་ལོ་བཅུ་ཕྲག་གཉིས་བཞུགས་ཐུབ་ཀྱི་ཡོད་བ། ཡིན་པ་ཡིན་ན་ང་རང་ཚོ་མི་མང་ཚོ་གིས་མ་ད་ག་རང་ལ་ཡིད་ཆེས་བྱས་ནས་སྨོན་ལམ་ཡང་བརྒྱབ་བསྡད་ཀྱི་ཡོད་རེད། དགུང་ལོ་113་བར་དུ་བཞུགས་ཡས་དང་འདི་འདྲའི་སྒང་ལ་སྨོན་ལམ་རྒྱག་སྡོད་ཀྱི་ཡོད་རེད། བོད་པ་ཚོ་གིས་ཡིད་ཆེས་བྱས་ནས། དེ་འདྲའི་བོད་པ་ཚོ་གིས་ཡིད་ཆེས་བྱེད་ཀྱི་ཡོད། འདི་འདྲའི་གིས་བྱེད་བསྡད་ཀྱི་ཡོད་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་བོད་པ་མ་རེད་པས། རྒྱ་མི་གིས་ཨ་ནི་དགུང་ལོ་95་ལ་བར་དུ་དེ་གི་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ནས་གནས་ཚུལ་འདི་བཤད་བྱས། ཨ་ནི་འདིའི་སྒང་ལ་ཨ་ནི་དེབ་སྔོན་པོ་གི་གྲ་སྒྲིག་བྱེད་དགོས་ཡས་འདི་གནད་དོན་ག་ལ་ཐུག་གི་ཡོད་རེད། འདི་ཚོ་རེད་དཔེ་ཉེན་ཁ་ཆེན་པོ་རེད། ཉེན་ཁ་ཆེན་པོ། ང་ཚོ་བོད་པ་གི་ཡིད་ཆེས་བྱེད་ས་འདི་ལ་ཚང་མས་གི་བྱེད་ཀྱི་ཡོད་རེད་བཤད། སོ་སོ་གི་ལས་ཀ་བྱས་ཏེ་རྒྱ་མི་གི་སྐད་ཆ་འདི་ལ་ཡིད་ཆེས་བྱས་ནས་འགྲོ་བསྡད་ཀྱི་འདུག་བ། རྒྱ་མི་གི་གོ་ཡས་དེ། ར། འདི་ཡིན་དུས་གང་ལ་འདི་ཚོ་གྲས་འདི་ཚོ་ང་རང་ཚོ་གི་དངོས་གནས་གྲོས་ཚོགས་ཀྱི་འཐུས་མི་ཚོ་གི་དངོས་གནས་འགན་འཁྱེར་དགོས་ཡས་དེ་དཔེ་གནད་འགག་རེད་ཤག་ཞུ་ཡིན།